རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མི་རི་ཀའི་གྲོང་ཁྱེར་སན་ཧྥྲན་སི་སི་ཀོ་ནང་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་དཔལ་འབྱོར་མཉམ་ལས་ལྷན་ཚོགས་དེ་ཟླ་བ་འདིའི་ཚེས་15ནས་17བར་འཚོགས་བཞིན་ཡོད་པ་རེད། ཚོགས་འདུ་དེའི་ཞོར་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་འཕྲད་གནང་རྒྱུ་ཡིན་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་2022ལོ་ཨིན་ཌོ་ནེ་ཤི་ཡ་གི་སྦ་ལི་ས་ཁུལ་དུ་ཐེངས་གཅིག་མཇལ་འཕྲད་གནང་ཡོད་པ་རེད་ལ། དེའི་རྗེས་ནས་ད་ཨ་མི་རི་ཀའི་ས་ཐོག་ཏུ་མཇལ་འཕྲད་གནང་བ་ད་རང་ཐེངས་དང་པོ་དེ་ཆགས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་ལ་ཕེབས་མ་ཐག་གནམ་ཐང་ནས་བཟུང་བོད་མི་དང་ཡུ་གུར་བ། རྒྱ་རིགས་དམངས་གཙོ་དོན་གཉེར་བ། ཧོང་ཀོང་གི་ཐོབ་ཐང་དོན་གཉེར་བ་ལ་སོགས་པས་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་ལས་འགུལ་སྤེལ་འདུག། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་དང་འགྲོ་བ་མིའི་ཐོབ་ཐང་ནི་ག་དུས་ཡིན་ན་ཡང་ཨ་མི་རི་ཀའི་ཕྱི་འབྲེལ་གྱི་འབྲེལ་ལམ་ཁྲོད་དུ་གལ་ཆེན་པོ་ཞིག་ལ་བརྩི་གི་ཡོད་པས། བོད་གཙོས་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱིས་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་ལ་ཤུགས་རྐྱེན་ཇི་ཐེབས་དང་། དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་གཙོས་པའི་གྲངས་ཉུང་མི་རིགས་ཀྱི་ཐོག་འཛིན་བཞིན་པའི་སྲིད་བྱུས་ཐད་ལ། བོད་རྒྱའི་གནད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སངས་རྒྱས་སྐྱབས་ལགས། ད་སྤྱིར་བཏང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ཡིན་ན་རེད། ལེ་ཚན་མང་པོ་ཞིག་གི་ནང་དྲ་ལམ་བརྒྱུད་ནས་བཅར་འདྲི་མང་པོ་བྱས་ཡོད་རེད། ད་ད་ཐེངས་ཡིན་ན་ཆེད་མངགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝ་ཤིང་ཏོན་གྱི་སྒྲ་འཇུག་ཁང་གི་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ངས་ངོ་སྤྲོད་ཞུ་བ་ནང་བཞིན་གྱི། ད་ཨ་མི་རི་ཀ་སན་ཧྥྲན་སི་སི་ཀོ་གྲོང་ཁྱེར་ནང་ན་ཨ་རི་གི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་མཇལ་འཕྲད་གནང་གི་ཡོད་རེད། ད་ད་ལྟ་ང་གཉིས་ཀྱི་འདི་སྒྲ་འཇུག་བྱེད་དུས་སྒང་ལ་མཇལ་འཕྲད་གནང་མི་འདུག་ཆུ་ཚོད་1-2ཅིག་གི་གཞུག་ནས་མཇལ་འཕྲད་གནང་བ་རེད་ཤག། དེ་འདྲ་ག་ད་ད་ཐེངས་གང་ལྟར་ཀྱང་ཞི་ཅིན་ཕིང་ཨ་མི་རི་ཀ་ལ་ཕེབས་ཡོད་རེད། ཨ་ནི་རྩ་བའི་ཆ་ནས་ད་ལྟའི་གི་གནས་སྟངས་འདིའི་འོག་ནས་ཨ་རི་ར་རྒྱ་ནག་གཉིས་ཀྱི་འབྲེལ་ལམ་གྱི་ཚད་གཞི་དེ་ག་འདྲ་ཞིག་ན་ཡོད་ན། རེད་ལ། ད་ད་རེས་ཀྱི་མཇལ་འཕྲད་འདི་ཅིག་ཞིབ་འཇུག་བྱེད་མཁན་དང་ཚོད་དཔག་བྱེད་མཁན་དང་ད་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ད་ཚོད་དཔག་མང་པོ་བྱས་ཡོད་རེད། དེ་ལྟ་ཡིན་དུས་སྒང་ལ་ད་ད་རེས་མ་ཐུག་བར་དུ་ཨ་ནི་ད་རྒྱ་ནག་དང་ཨ་རི་གི་འབྲེལ་བ་དེ་ཧ་ཅང་གི་ཞན་པོ་དང་སྡུག་རུ་འགྲོ་ཡོད་ཡ། ད་ཚང་མ་གི་མཁྱེན་མཁྱེན་པ་རེད་དོ། འདིའི་སྒང་ལ་ད་ད་རེས་ཀྱི་མཇལ་འཕྲད་འདིའི་བརྒྱུད་ནས་ཅིག་སྤྱིར་བཏང་དོན་དག་ཐག་གཅོད་བྱེད་ཡག་དེ་འདྲ་ཡོང་ཡ་ད་ཁག་པོ་འདྲ་བོ་རེད་དེ། ད་དེ་དབུ་ཁྲིད་གཉིས་ཅིག་མཇལ་བ་ཙམ་གྱིས་འཛམ་གླིང་ལ་ཡང་ཅིག་ཕྱོགས་གཉིས་ཆ་གི་སྒང་ནས་བྱས་ན་མཚོན་བྱེད་འདྲ་བོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ལྟ་གི་ཡང་དེ་འདྲ་ཅིག་གི་ཐུག་འཕྲད་དང་ཅིག་ག་རེ་ཟེར་དགོས་རེད། ལམ་སང་གྲུབ་འབྲས་ཐོན་ཡ་དང་དེ་འདྲ་ད་ཁག་པོ་རེད། ཡིན་ན་ཡང་ད་ཅིག་མཚོན་བྱེད་རང་བཞིན་གྱི་འབྲེལ་བ་བྱུང་བ་འདི་གིས་མ་འོངས་པ་ལ་གོམ་པ་གཉིས་པ་ཅིག་སྤོ་ཐུབ་ཡ་ལ་འདི་ཚོད་དཔག་བྱེད་ཀྱི་ཡོད་ཡ་དེ་འདྲ་འདི་ཐང་ཅིག་རེད་ལ། རེད། ད་ཞི་ཅིན་ཕིང་ད་ལྟ་ཨ་རི་གི་རྒྱལ་ས་ཝ་ཤིང་ཏོན་དུ་བ་ལ་ཕེབས་ཀྱི་ཡོད་ས་མ་རེད། ད་སན་ཧྥྲན་སི་ཀོ་གྲོང་ཁྱེར་ནང་ལ་ཕེབས་ཏེ་གནམ་ཐང་ནས་བཟུང་ད་ཐེངས་ཡིན་ན་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་སོང་། ད་བོད་པ་ཁོ་ན་ཙམ་མ་རེད། ཤིན་ཅང་མ་རེད། རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་འདྲའི་མང་པོ་ཡོང་གི་འདུག། དེ་ཅི་དེ་ག་ད་ཐེངས་ཅིག་ངོ་རྒོལ་བྱེད་ཡ་དེ་གི་ཅིག་ཞི་ཅིན་ཕིང་ཁོ་རང་ད་རྒྱ་ནག་གི་འགོ་ཁྲིད་ཟེར་ཡ་དེ་སྤྱིར་བཏང་ཕྱི་རྒྱལ་ལ་ཡོང་དུས་གི་ལ་མི་གི་ངོ་རྒོལ་བྱེད་ཡ་དེ་ཁ་སྐྱེངས་པོ་འདྲ་བོ་དེ་འདྲའི་གི་ལྟ་བ་འཁྱེར་མཁན་ཅིག་ཡིན་པ། འདི་གི་ཡང་ཞི་ཅིན་ཕིང་གི་ཅིག་སེམས་ཁམས་མ་ག་འདྲ་ཞིག་ཆགས་ཀྱི་རེད། རེད་ལ། ད་སྤྱིར་བཏང་གི་རྒྱ་ནག་དམར་ཤོག་གི་འགོ་ཁྲིད་དེ་ཚོ་ལ་ཅིག་ད་ལྷག་པར་དུ་རྒྱ་ནག་ནང་ལོགས་ནས་དེ་འདྲ་ངོ་རྒོལ་བྱེད་ཀྱི་འདུག་ཟེར་ཡ་དེ་ད་དཔེ་དེ་རྒྱ་ནག་མི་རིགས་ལྟ་བུ་ཚོ་ནི་ཁོ་ཚོ་རྒྱ་ནག་གི་མི་སྤྱིར་བཏང་བ་དེ་ཚོ་ཅིག་བློ་ཡུལ་ལ་མ་ཤོང་བ་ཅིག་རེད་བ། རེད་བ། ད་ཁོ་ཚོའི་རྒྱལ་ཁབ་ནང་ནས་ཅིག་དབུ་ཁྲིད་ལ་ངོ་རྒོལ་ཟེར་ཡ་དེ་ད་འབྱུང་མི་སྲིད་པ་ཅིག་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་ཅིག་རྒྱ་ནག་མི་མང་ལ་ད་ཅིག་བསམ་བློ་བཏང་ཡ་ཅིག་བྱུང་ཡ་དང་། དེ་འདྲ་ཡིན་ཙང་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོ་ལ་དཔེ་དེ་ངོ་རྒོལ་བྱེད་ཡ་དེ་ཁོ་རང་ཚོ་གི་སྒེར་ཡིན་ན་འདྲ། ཁོ་རང་ཚོ་ད་དམར་ཤོག་གི་ཕྱོགས་ནས་ཧང་སང་ཡ་གི་ཁོང་ཁྲོ་ཟ་དགོས་ཡ་དང་། དེ་དཔེ་དེ་ད་ཁོ་རང་ཚོ་ཅིག་ག་རེ་མཐོང་ཆུང་ཟེར་ན་འདྲ། ཁོ་རང་ཚོ་ཞེ་པོ་ཅིག་ཕོག་ཐུག་འགྲོ་གི་ཡོད་ཡ་དེ་ད་ག་དུས་ཡིན་ན་བྱུང་བསྡད་པ་རེད། རྒྱ་ནག་དམར་ཤོག་ཟེར་ན་དེའི་གདོང་ལེན་བྱེད་ཐུབ་ཡ་དང་དེ་ངོས་ལེན་བྱེད་ཐུབ་ཡ་གི་རྒྱ་ནག་དམར་ཤོག་ལ་དེ་གི་བློ་ཁོག་དེ་ཡོད་པ་མ་རེད། དེ་འདི་སྒང་ལ་ད་རྒྱ་ནག་དམར་ཤོག་གི་ཞི་ཅིན་ཕིང་གཙོས་ཀྱི་འགོ་ཁྲིད་རྣམ་པ་དང་ཨ་ནི་དེ་ལས་དོན་གོ་སྒྲིག་བྱེད་མཁན་དེ་ཚོ་མཚོན་ན་ད་ཅིག་ཁོ་རང་ཚོའི་ངོས་ནས་བལྟས་ན་ཞབས་འདྲེན་ཆེན་པོ་ཅིག་ཞུས་སོང་ཡ་དེ་ད་ངོས་འཛིན་བྱེད་ཀྱི་ཡོད་པ་རེད་ལགས། རེད། ད་ང་གཉིས་སྐད་ཆ་བཤད་གི་བཤད་གི་ངའི་རྣམ་འཇོག་ནང་ད་ལྟ་ལན་གཅིག་འབྱོར་སོང་། ཞི་ཅིན་ཕིང་འདྲ་ད་གི་ཇོ་བྷའི་ཌེན་གཉིས་ཀ་ད་ལྟ་རང་ཐུག་ཤག་ཟེར་གི་འདུག། ད་ཡིན་པ་ཡིན་ན་ད་ལྟ་ཅིག་གསར་འགོད་གསལ་བསྒྲགས་དང་ཁོ་གཉིས་ཀྱི་ཅིག་གནས་ཚུལ་ག་རེ་བྱུང་མ་བྱུང་དེ་ཡང་གཞི་ནས་ཡོང་རྒྱུ་རེད་བ། ད་དེ་ཡིན་དུས་སྒང་ལ་ཅིག་རྩ་བའི་ཆ་ནས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱ་ནག་ར་ཨ་རི་གཉིས་ཀྱི་འབྲེལ་ལམ་སྡུག་ག་ཅིག་གི་ན་ཡོད་པ་རེད། ད་ཅིག་གི་ཁ་སང་ཁེ་ཉིན་གནས་ཚུལ་ལ་ད་ལྟའི་ང་ད་ཐེངས་ཀྱི་དོན་དག་འདི་གཙོ་བོ་དེ་ན་ཨ་རི་ར་རྒྱ་ནག་གཉིས་ཀྱི་གནས་ཚུལ་འདི་ཅིག་ལྷིང་འཇགས་པོ་ཡོང་བ་དང་ཕན་ཚུན་འབྲེལ་བ་དེ་ཅིག་བསྐྱར་མཐུད་བྱེད་ཐུབ་ཡ། ཨ་ནི་ཆེ་ས་ནས་ཅིག་དམག་དོན་དང་དཔལ་འབྱོར་དེ་འདྲའི་སྐོར་གླེང་གི་ཡིན་ཟེར་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་བ། རེད་ལ། ད་འདི་མཇལ་འཕྲད་འདི་མ་གནང་བའི་སྔོན་ལ་ཨ་ནི་ད་ཉི་མ་ཁ་ཤས་ཡི་སྔོན་ལ་རྒྱ་ནག་གི་ཨ་རི་གི་ཅིག་ད་འབྲུ་རིགས་གི་ཉོ་ཡ་ལ་སོགས་པ་དེ་འདྲ་འགོ་ཅིག་བཙུགས་སོང་བ། ད་འདི་གི་སྒང་ནས་སྤྱིར་བཏང་ཁོ་ཚོས་རྣམ་འགྱུར་ཅིག་བསྟན་གི་ཡོད་ཡ། ད་གསལ་བོ་རེད། ད་ཡིན་ན་ལ་ཕྱོགས་གཉིས་ཆ་གི་གནས་སྟངས་བལྟས་ན་ཕྱོགས་གཉིས་ཆ་གི་ངང་ནས་འབྲེལ་བ་དེ་ཡག་རུ་གཏོང་འདོད་ཡོད་ཡ་དང་ཡག་རུ་མ་བཏང་ན་འགྲིག་གི་མེད་ཡ་གི་གནས་ཚུལ་དེ་ཕྱོགས་གཉིས་ཆ་ངོས་ཟིན་དགོས་པ་རེད། ད་དེ་འབྲེལ་བ་དེ་ཡག་རུ་ག་ཚད་བཏང་ཐུབ་ཀྱི་རེད། ཆུ་ཚད་ག་འདྲ་ཞིག་ལ་སླེབས་ཀྱི་རེད། དེ་ཚོའི་དོན་དག་ལོགས་པ་ཅིག་རེད་འདུག་བ། ད་ཡིན་ན་ཡང་ང་ཚོས་ལྟ་བསྡད་དུས་སྒང་ལ་ཕྱོགས་གཉིས་ཆ་གི་གཞུང་འབྲེལ་གྱི་གསལ་བསྒྲགས་དང་གཞུང་འབྲེལ་གྱི་ད་གནད་ཡོད་མི་སྣ་གི་སྐད་ཆ་དེ་ཚོ་ལྟ་ཡོང་དུས་སྒང་ལ་ད་གཙོ་བོ་དེ་གཉིས་ཆ་གི་འབྲེལ་ལམ་དེ་རྒྱུན་ལྡན་རང་བཞིན་དང་དེ་ད་ཚད་མཐུན་རང་བཞིན་ཟེར་དགོས་མ་རེད། དེའི་སྒང་ལ་འགྲོ་ཐུབ་ཡ་དེ་ཁོ་ཚོ་གི་ད་ཤུགས་རྒྱག་གི་ཡོད་ཡ་དེ་ཡིན། དེའི་རྗེས་ལ་ཨ་ནི་གལ་ཏེ་བྱུང་བ་ཡིན་ན་ད་དམག་དོན་དང་རྒྱ་མཚོ་གི་ད་ཁོ་ཚོ་海事ཟེར་གི་འདུག་རྒྱ་མཚོའི་ཐོག་གི་ཨ་ནི་དོན་རྐྱེན་དང་དེ་དང་འབྲེལ་ནས་ཨ་ནི་ཆིངས་ཡིག་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ཡ་གི་ད་གསར་འགྱུར་བརྒྱུད་ལམ་ཁག་ལ་དེ་འདྲ་ཡ་སླེབས་ཡོང་གི་འདུག་བ། དེ་འདིའི་སྒང་ལ་ད་ཡིན་ན་ཡང་ང་ཚོས་ཚོད་དཔག་བྱེད་ཐུབ་པ་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ད་ལོ་མང་པོ་ལ་དཀའ་ངལ་ཅིག་ཆགས་རེད་བ། རེད་བ། ད་དཀའ་ངལ་ཆགས་ཡ་གཅིག་པུ་མ་རེད། ད་ཁ་རི་ཁ་ཐུག་གི་ཅིག་རྒྱ་ཁེ་གཉིས་ཀའི་ཁེ་ཕན་དང་ཨ་ནི་དམངས་གཙོ་གི་སྒྲིག་གཞི་དང་དམར་ཤོག་གི་སྒྲིག་གཞི་གཉིས་ཀ་ཁོ་ཕོག་ཐུག་བརྒྱབ་བསྡད་པ་རེད་བ། ད་འདི་འདྲ་གི་གནད་འགག་ཅིག་གི་སྒང་ནས་ཕྱོགས་གཉིས་ཆ་གི་རེ་བ་ཡིན་ན་ད་ཚོད་འཛིན་བྱེད་ཐུབ་ཡ། དེ་འདྲ་གི་འགལ་བ་དེ་ཚོད་འཛིན་བྱེད་ཐུབ་ཡ་དེ་ཁོ་རང་གཉིས་ཆ་གི་ད་ཤུགས་རྒྱག་ས་གི་འབབ་ས་འདྲ་བོ་དེ་འདྲ་རེད་བསམ་གི། རེད། ད་འགལ་བ་དེའི་ནང་ནས་ཅིག་གཙོ་བོ་ཅིག་ཐའེ་ཝན་གྱི་སྐོར་ལ་ཆགས་བསྡད་ཡོད་རེད། ཐའེ་ཝན་སྐོར་ལབ་དུས་ག་ལ་རྒྱ་ནག་གཞུང་གི་ག་དུས་ཡིན་ན་ཅིག་ཐའེ་ཝན་ད་ཐའེ་ཝན་ནི་མེས་རྒྱལ་གཅིག་གྱུར་གྱི་མེས་རྒྱལ་གྱི་ཁོངས་ཡིན་ཟེར་ཡ་བྱས་ནས་ཨ་ནི་ཅིག་ད་ཅིག་འཇིགས་སྐུལ་འདྲ་བོ་ཅིག་དམག་སྦྱོང་བྱས་དེ་འདྲ་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། རེད། ད་ཨ་རིའི་ཕྱོགས་ནས་ཡིན་ན་ཡང་ཐའེ་ཝན་སྲུང་སྐྱོབ་ཀྱི་ཆ་ཆིངས་ཡིག་ཅིག་ཡོད་ན་ག་དུས་ཡིན་ན་ཐའེ་ཝན་ཅིག་སྲུང་སྐྱོབ་བྱེད་ཡ་གི་འགན་ཅིག་ལེན་མཁན་ཟེར་དུས་སྒང་ལ་ད་དེ་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། ཨ་ནི་དེ་ད་འདས་པའི་ལོ་གཅིག་གཉིས་ཟིག་གི་སྔོན་ན་མང་ཆེ་ཞིག་གསར་འགྱུར་བརྒྱུད་ལམ་ཁག་ལ་ཐའེ་ཝན་གྱི་གནས་ཚུལ་དེ་ཡོང་བསྡད་ཡོད་རེད་བ། རེད། ད་ཐའེ་ཝན་གྱི་གནས་ཚུལ་དེ་ཨ་རི་རེད་རྒྱ་ནག་གཉིས་ཀྱི་འབྲེལ་བའི་ནང་ན་ཡང་གལ་ཆེན་པོ་ག་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་སྤྱིར་བཏང་ད་ཁྱོད་གོང་ནས་གསུངས་པ་ནང་བཞིན་ཨ་རི་དང་ཐའེ་ཝན་བར་ལ་ཡང་ཆིངས་ཡིག་ཡོད་རེད། ད་ག་ནང་བཞིན་རྒྱ་ནག་དང་ཨ་རིའི་བར་ལ་ཡང་ཆིངས་ཡིག་ཡོད་རེད། ད་དེ་ཁོ་ཚོའི་བར་གཞུང་འབྲེལ་གྱི་གཏན་འབེབས་བྱེད་རྒྱུ་མང་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ། རྒྱ་ནག་གི་ད་ཞི་ཅིན་ཕིང་གི་དབང་ཆ་ཟིན་པ་ནས་བཟུང་མི་རིགས་རིང་ལུགས་ཀྱི་ལྟ་བ་དེ་སྤེལ། དཔལ་འབྱོར་ཉམས་རྒུད་འགྲོ་བའི་སྐབས་སུ་དེའི་མར་འགེབས་ཡ་དང་དེ་ལ་དོ་སྣང་མ་བྱེད་ཡ་ཆེད་དུ་ད་ཐའེ་ཝན་གྱི་སྐད་ཆ་དེ་བླངས་ནས་དཔེ་དེ་རྒྱལ་སྤྱིའི་སྟེང་ནས་བླངས་ནས་མི་ཚང་མ་དེ་ལ་དོ་སྣང་བྱེད་ཡ་གི་ད་དེ་རྒྱ་ནག་དམར་ཤོག་གི་སྲིད་ཇུས་འདྲ་བོ་རེད། དེ་རེད། ད་ཨ་རི་གི་མཚོན་ན་ཐའེ་ཝན་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། ཐའེ་ཝན་ཕྱོགས་གཅིག་ནས་ཨ་ནི་དམངས་གཙོ་གི་སྒྲིག་གཞི་ད་ནུབ་ཕྱོགས་ཀྱི་དམངས་གཙོའི་རྒྱལ་ཁབ་ཀྱི་ཁོ་སྒྲིག་འཛུགས་ཅིག་ཆགས་བསྡད་པ་རེད། གྲུབ་ཆ་ཅིག་ཆགས་བསྡད་པ་རེད། དེ་རེད། ད་གནད་འགག་གཉིས་པ་སྒང་ནས་ཁོ་རང་གལ་ཏེ་ཐའེ་ཝན་ཤོར་བ་ཡིན་ན། ད་ང་ཚོའི་ས་བཀྲ་སྒང་ནས་ལྟ་ན་ཤེས་རེད། ཐའེ་ཝན་ཤོར་བ་ཡིན་ན་དེ་ནས་ཕར་ཨ་མི་རི་ཀ་རྒྱལ་སྒོ་ཁ་སླེབས་བསྡད་ཡོད་རེད། དེ་འདིའི་སྒང་ལ་ཨ་མི་རི་ཀ་ཁོ་རང་གི་ཁེ་ཕན་དང་ཁོ་རང་གི་སྲུང་སྐྱོབ་བྱེད་ཡག་ཆེད་དུ་ཁོ་ནུས་པ་ཡོད་ཚད་བཏོན་ནས་ཨ་ནི་ཐའེ་ཝན་ལ་སྲུང་སྐྱོབ་བྱེད་དགོས་ཡ་དེ་ད་ཁོ་རང་གཡོལ་ཐབས་མེད་པའི་གནད་འགག་ཅིག་ཆགས་ཡོད་རེད། དེ་འདིའི་སྒང་ལ་ཕྱོགས་གཉིས་ཆ་གི་ཐའེ་ཝན་གྱི་གནད་དོན་དེ་ཅིག་གལ་ཆེན་པོ་ཡིན་པ་དང་ད་བར་དེ་ཕྱི་འབྲེལ་ཡིན་ན་འདྲ་གང་གི་ཕྱོགས་ནས་གལ་ཆེན་པོ་ཡིན་ཡ་དེ་སློང་དགོས་ཡ་གི་རྒྱུ་མཚན་དེ་ཁོ་གཉིས་ཆ་གི་ཁེ་ཕན་ལ་ཐུག་ཡོད་རེད། ཕྱོགས་གཅིག་ནས་ད་ཞི་ཅིན་ཕིང་གི་རྒྱལ་ཁབ་གཅིག་མེས་རྒྱལ་གཅིག་གྱུར་ཟེར་ཡ་དེའི་སྐད་ཆ་དེ་བཤད་ཡོང་གི་རེད། དེ་འདྲའི་འདིའི་སྒང་ལ་ད་ག་དུས་ཡིན་ན་ཨ་ནི་ཐའེ་ཝན་གྱི་གནད་དོན་དེ་སློང་དགོས་ཡ་དང་ད་འབབ་ས་ཡང་ཁོ་གཉིས་ཀ་གནད་འགག་ཅིག་ཐུག་ཡོད་ཙང་ག་དུས་ཡིན་ན་སློང་འདོད་དེ་འདྲ་ཅིག་རེད་བསམ་གི། རེད། ད་ཞི་ཅིན་ཕིང་སན་ཧྥ་རན་སིས་ཀོ་ཕེབས་པ་ནས་ངོ་རྒོལ་རྣམ་པ་འདྲ་མི་འདྲ་བྱས་སོང་། དཔེར་ན་ཅིག་གནམ་གྲུ་ཅིག་གི་རྒྱབ་ལོགས་བ་རྒྱ་ཤིང་ཆེན་པོ་དེ་འདྲའི་ཁ་རེ་ཅིག་བོད་ལ་རང་དབང་དགོས། ཤར་ཏུར་ཀི་སི་ཐན་ལ་རང་དབང་དགོས། ཧོང་ཀོང་ལ་རང་དབང་དགོས། དེ་འདྲའི་བྱས་པ་དང་ད་དེ་འདྲའི་ངོ་རྒོལ་ཤུགས་ཆེན་པོ་བྱས་སོང་། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱ་ནག་ནང་ལ་མཚོན་ན་ཅིག་འགོ་ཁྲིད་ཅིག་ལ་ངོ་རྒོལ་བྱས་ད་བསམ་བློ་གཏོང་མ་ཤེས་འདྲ་བོ་ཞིག་རེད། ད་ཞི་ཅིན་ཕིང་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་འདི་ཚོ་རྒྱ་ནག་གི་བརྙན་འཕྲིན་དང་རྒྱ་ནག་གསར་འགྱུར་ཁང་ལ་རྩ་བ་ཉིད་ནས་བསྟན་གྱི་ཡོད་པ་མ་རེད། ད་ངོ་རྒོལ་བྱེད་མཁན་དེ་ཚོ་ག་རེ་ཟེར་དགོས་པ་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་དེ་གལ་ཆེན་པོ་རེད། རྒྱ་ནག་གཞུང་གིས་བོད་ནང་ལ་མཚོན་པ་ཡིན་ན་ཅིག་བཅའ་སྡོད་སློབ་གྲྭ་ཅིག་ནས་ད་བོད་ཀྱི་སྐད་ཡིག་དེ་མེད་པ་བཟོས་ནས་བོད་ཀྱི་ངོ་བོ་དེ་རྒྱ་མི་རིགས་ཀྱི་ངོ་བོ་ལ་བསྒྱུར་གྱི་འདུག་ཨ་ནི་ཨིསི་ཊི་ཏུར་ཀི་སི་ཐན་ཡིན་ན་ར་ད་གཅིག་པ་རེད། དེ་གི་ང་ཨིསི་ཊི་གི་མི་རིགས་རྩ་མེད་བཟོ་གི་འདུག་ད་འགྲོ་བ་མིའི་ཐོབ་ཐང་གི་རྩ་མེད་བཟོ་བ་གི་འགོ་ཁྲིད་ཅིག་འདི་ཡོང་དུས་སྒང་ལ་ཨ་རིའི་སྲིད་འཛིན་གྱི་སྒང་ནས་ད་ཡིན་གཅིག་མིན་གཅིག་དེ་སྐོར་ལ་གླེང་སློང་བྱེད་དགོས་ཟེར་ཤུགས་ཆེན་པོ་ཅིག་ད་ངོ་རྒོལ་བྱེད་ཀྱི་ཡོད་རེད་བ། རེད་ལ། ད་དེ་ཡིན་དུས་སྒང་ལ་ད་ལྟ་སྲིད་འཛིན་རྣམ་གཉིས་ཀྱིས་ཅིག་ག་རེ་གསུངས་མ་གསུངས་ད་གསལ་བསྒྲགས་བྱེད་རྒྱུ་རེད་དྲ། ཡིན་ན་ར་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ད་ཨ་རི་ར་རྒྱ་ནག་གཉིས་ཀྱི་འབྲེལ་བའི་བར་ན་ག་འདྲ་ཞིག་ཆགས་ཡོད་རེད་དགོངས་ཀྱི་ཡོད་ན། རེད་ལ། ད་ལྟའི་སྤྱིར་བཏང་ད་ཚོད་དཔག་ཞིབ་འཇུག་གི་གྲུབ་འབྲས་འདྲ་བོ་ཚོད་དཔག་འདྲ་བོ་བྱས་ཡིན་ན། ད་ད་རེས་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་ཨ་རི་གཙོས་ཀྱི་དམངས་གཙོའི་རྒྱལ་ཁབ་ཅིག་ག་ཐོན་ན། ད་མིའི་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དེ་ཁོ་རང་གི་དམངས་གཙོའི་སྒྲིག་གཞི་ནང་ནས་ད་གཡོལ་ཐབས་མེད་པ་འགན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདིའི་སྒང་ལ་ད་འདི་འདྲ་གི་ཅིག་འགྲོ་བ་མིའི་ཐོབ་ཐང་ རྡོག་རོལ་གཏོང་མཁན་གྱི་འགོ་ཁྲིད་ཅིག་ལ་དེ་བཤད་དགོས་ཡ་དང་། དེ་ལ་གནོན་ཤུགས་སྤྲད་དགོས་ཡ་དང་། དེ་ད་ཨ་མི་རི་ཀ་གཞུང་ལྟ་བུ་མཚོན་ན་ཁོ་གཡོལ་ཐབས་མེད་པ་གི་ཁོ་རང་གི་ཕྱི་འབྲེལ་གྱི་སྲིད་ཇུས་ནང་ནས་གཡོལ་ཐབས་མེད་པ་གི་སྲིད་ཇུས་ཅིག་ཆགས་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་གཅིག་རེད། དེ་ནས་ད་ད་ལྟ་གི་གནས་སྟངས་སྒང་ནས་ལྟ་ན། ང་གཉིས་གོང་ནས་བགྲོ་གླེང་བྱས་ཡ་ནང་བཞིན་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཧང་སང་ཡ་གི་སྡུག་རུ་འགྲོ་ཡོད་ཡ་དང་། སྡུག་རུ་འགྲོ་ཡ་དེ་ལ་ཉེན་ཁ་གི་སྡུག་རུ་འགྲོ་ཡ་ཟེར་ཁོ་ཚོས་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་ད་ཅིག་ཉེན་ཁ་གི་མཐའ་སླེབས་ཀྱི་ཡོད་ཡ། འདི་འདྲ་གི་ཛ་དྲག་ཅིག་བྱུང་བ་རེད། དེ་འདི་སྒང་ལ་ད་འདི་འདྲ་གི་ཛ་དྲག་གི་གནས་སྟངས་འདི་ལ་ད་ཁོ་ཚོ་འགོ་ཁྲིད་རྣམ་པ་གཉིས་ཐུག་ཡོང་དུས་སྒང་ལ། དེ་དང་འོས་ཤིང་འཚམ་པ་གི་ཡང་གནད་འགག་ཅན་གྱི་དོན་དག་མང་པོ་ད་ལྟ་ག་རེ་ཁ་ཐུག་ཟེར་དགོས་རེད། ད་མིག་སྔའི་ཐད་ཀར་ཅིག་ཉེན་ཁ་ཡོད་ཡ་གི་གནད་དོན་དེ་ཚོ་སེལ་ཡ་ལ། ད་ལག་པ་འཆང་དགོས་ཡ་དང་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་རེད་བསམ་གི་འདུག་ད་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་ཟེར་ཡ་འདི་ཨ་མི་རི་ཀ་གི་ཕྱི་འབྲེལ་གྱི་ལམ་ལུགས་ནང་ནས་སོང་ན་ཁོ་གཡོལ་ཐབས་མེད་པ་དང་། སྲིད་གཞུང་ག་འདྲ་ཞིག་སླེབས་ཡོང་ན་ཁོ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་མ་བྱས་ཡིན་ན། དམངས་གཙོའི་རྒྱལ་ཁབ་ཅིག་དང་ཚད་ལྡན་གྱི་རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གི་འོས་འགན་མ་བསྒྲུབས་ཡ་འདྲ་བོ་རེད། དེ་འདི་སྒང་ལ་འདི་ངེས་པར་དུ་སྤྱིར་བཏང་གི་འགྲོ་ལུགས་ཡིན་ན། དམངས་གཙོའི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གིས་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་གྱི་གཞུང་གི་འགོ་ཁྲིད་དེ་ལ་དེ་སློང་དགོས་ཡ་དང་། དེ་ལ་ནན་པོ་བྱས་ནས་ཚད་ཆེན་པོ་བྱས་སློང་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། ཡིན་ན་ཡང་ད་ལྟ་རྒྱལ་ཁབ་འདི་གཉིས་ཀྱི་ཛ་དྲག་གི་གནས་སྟངས་འདིའི་སྒང་ནས་ཨ་ནི་ག་འདྲ་ཅིག་ཆགས་ཡོང་ན་བསམ་ཡ་གི་དོགས་གཞི་འདྲ་བོ་ཅིག་འདུག་ལགས། རེད། ད་ལྟ་ཁྱེད་རང་དང་གསུངས་པ་ནང་བཞིན་གྱི་ཨ་མི་རི་ཀ་གི་སྤྱིར་བཏང་འཛམ་བུ་གླིང་གི་ཕྱི་འབྲེལ་གྱི་འབྲེལ་ལམ་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་གལ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། དེ་མ་གཏོགས་ཨ་རི་གི་སྤྱིར་བཏང་གི་སྲིད་གཞུང་གི་ངོས་ནས་ཡིན་ན། བོད་ཀྱི་སྐོར་ལ་དོ་སྣང་ཆེན་པོ་རེད། དཔེར་ན་ཉེ་ཆར་ཟླ་བ་གཅིག་གི་སྔོན་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གིས་ཆེད་མངགས་ཅིག་རྒྱ་ནག་ནང་ན་ཡོད་ནོ་གི་ཅིག་ད་བོད་ཀྱི་བཅའ་སྡོད་སློབ་གྲྭ་གི་སྲིད་ཇུས་དར་སྤེལ་བཏང་མཁན་དང་། ཨ་ནི་བོད་ཀྱི་སྐད་ཡིག་གི་སློབ་ཁྲིད་དེ་མེད་པ་བཟོ་བ་དེ་དང་འབྲེལ་བ་ཡོད་པའི་འགོ་ཁྲིད་དེ་ཚོ་ཨ་རི་ལ་ཡོང་མ་ཆོག་པ་དེ་འདྲའི་གི་བཀག་སྡོམ་འདྲ་བྱས་ཡོད་པ་རེད། དེ་འདྲ་བྱས་དུས་སྒང་ལ་ད་ཅིག་སྤྱིར་བཏང་གི་ཨ་རི་གི་འགྲོ་བ་མིའི་ཐོབ་ཐང་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་པ་འདྲ། ད་རྒྱལ་ཁབ་གཉིས་ཀའི་གནས་སྟངས་ད་ལྟ་ཁྱེད་རང་ཚོ་གལ་འགངས་ཆེ་བ་དང་ཉེན་ཁ་ཅིག་ག་ཕེབས་དུས་སྒང་ལ། ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་དེ་ཟིག་ཡོད་ཚིག་བྱས་ནས་ཅིག་མ་སོང་བ་དེ་འདྲ་ཆགས་ཀྱི་འདུག་བ། ཡང་རྒྱལ་ཁབ་གཉིས་ཀའི་འབྲེལ་བ་དེ་ཟིག་ཤུགས་ཆེན་པོ་ཡག་རུ་ཕྱིན་དུས་སྒང་ལ། ད་འབྲེལ་བ་དེ་ཧོང་གི་མ་གནོད་དུས་ཡང་འགྲོ་བ་མིའི་ཐོབ་ཐང་ཅིག་གླེང་ཟིག་གླེང་ཟིག་བྱེད་ཀྱི་འདུག་བ། དེ་བྱས་དུས་སྒང་ལ་ད་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་མཚམས་མཚམས་མ་ཅིག་རྒྱལ་ཁབ་ཀྱི་ཕྱི་འབྲེལ་གྱི་འབྲེལ་ལམ་སྒང་ནས་ཅིག་རྩེད་མོ་རྩེ་རྐྱེན་འདྲ་བོ་ཞིག་ཆགས་ཀྱི་མི་འདུག་བས། རེད་ལ། ད་དེ་འདྲ་བསམ་བློ་བཏང་ན་འགྲིག་གི། ཡང་ཕྱོགས་གཅིག་ནས་ཕྱོགས་གཞན་དག་ཞིག་ནས་བསམ་བློ་བཏང་བ་ཡིན་ན། ད་སྤྱིར་བཏང་གི་རྒྱལ་ཁབ་ཚང་མ་གི་འགྲོ་སྟངས་དེ་རེད། ཆེས་མཐོ་བའི་འགོ་ཁྲིད་དེ་ཚོ་མཇལ་མོལ་བྱེད་ཡ་དེ། གནད་དོན་ཐག་གི་བཅད་ཡ་ལས་རིམ་མང་པོ་ཅིག་འགྲོ་གི་མ་རེད། མང་ཆེ་བ་ཅིག་མཚོན་དོན་ཙམ། ད་དཔེར་ན་ཞི་ཅིན་ཕིན་དང་ཨ་རིའི་སྲིད་འཛིན་གཉིས་མཇལ་ཡ་དེ་གི་ད་གྲུབ་འབྲས་འདྲ་བོ་ཟེར་དགོས་རེད། དེ་མང་ཆེ་བ་དེ་ཁོ་གཉིས་མཇལ་ཡ་གི་ཅིག་ཕྱིའི་རྣམ་པ་ཅིག་ཡོད་རེད་བ། དེ་ཆབ་སྲིད་ཀྱི་སྒྲིག་གཞི་ལ་གི་དེ་ཞེ་པོ་གལ་ཆེན་པོ་ཆགས་པ་རེད། ག་རེ་ན་ད་བར་དུ་ཁོ་གཉིས་དཔེ་དེ་འབྲེལ་བ་དེ་སྡུག་ཏུ་འགྲོ་ཡོད་རེད། ཁོ་གཉིས་ལག་པ་ཅིག་འཇུས་ནས་ཁོ་གཉིས་པར་ཅིག་བརྒྱབ་པ་དེའི་གི་ནུས་པ་ཟེར་དགོས་མ་རེད། དེ་གལ་ཆེན་པོ་འདྲ་བོ་ཁོ་ཚོས་འཛིན་གི་ཡོད་རེད། ད་འགྲོ་བ་མིའི་ཐོབ་ཐང་ཅིག་དེ་འདྲ་ཡིན་དུས་སྒང་ལ། ད་ཆེས་མཐོའི་འགོ་ཁྲིད་དེ་ཚོ་ཐུག་དུས་སྒང་ལ་དམིགས་སུ་བཀར་ནས་དོན་དག་ཐག་གི་ཆོད་ཡ་གི་དེ་འདྲ་མང་པོ་ཅིག་བྱུང་གི་མ་རེད། དེ་འདི་སྒང་ལ་འགྲོ་བ་མིའི་ཐོབ་ཐང་གནད་དོན་ཟེར་ཡ་འདི་ཐག་གཅོད་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བ། དེ་འདི་སྒང་ལ་ཡང་དེའི་གི་གནས་རིམ་སྒང་ནས་བཤད་སོང་ན། ད་ལྟ་ངས་ད་རེས་ཡིག་ཆ་ཞིག་བལྟས་ཡིན། ཨ་མི་རི་ཀ་གི་གྲོས་ཚོགས་ནང་གི་སྙན་ཐོ་ཅིག་འདུག་དེའི་ནང་ལ་ག་རེ་བཤད་དགོས་ན། ཆེས་མཐོའི་འགོ་ཁྲིད་དེ་ཚོ་ཐུག་དུས་སྒང་ལ་སྐད་ཆ་བཤད། སྐད་ཆ་བཤད་གྲུབ་འབྲས་དེ་རྗེས་མ་སྐད་ཆ་བཤད་ཡ་གི་སྒང་ལ་འགྲོ་གི་འདུག་དངོས་སུ་དོན་དག་བྱེ་བྲག་པ་ཐག་གི་གཅོད་ཡ་གི་དེ་མང་པོ་བྱུང་གི་མི་འདུག་ཟེར་ཁོ་ཚོས་དེ་ངོས་ལེན་བྱེད་ཀྱི་འདུག་དེ་འདྲའི་གནས་སྒང་ལ་ད་རེས་མཇལ་འཕྲད་དེ་ཡང་འགྲོ་བ་མིའི་ཐོབ་ཐང་སློང་དགོས་ཡ་དང་འབྲེལ་ཡོད་གི་མ་ད་ག་རེ་ཟེར་དགོས་རེད། དེ་ལ་བློ་འཚབ་ཡོད་ཡ་དེ་བསྟན་དགོས་ཡ་དེ་འདྲ་བྱུང་གི་རེད་བསམ་གི་འདུག་ཡིན་ན་ཐག་གཅོད་བྱེད་ཡ་གི་རང་བཞིན་དེ་འདྲ་ད་ཕལ་ཆེར་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐག་གཅོད་བྱེད་ཡ་དེ་འདྲ་ད་ཡོང་གི་མ་རེད་བསམ་གི་ལ། རེད། ད་ད་ལྟ་ཞི་ཅིན་ཕིང་ཨ་རི་ལ་ཕེབས་དུས་སྒང་ལ་ད་གིན་ངས་ཞུས་པ་ནང་བཞིན་ངོ་རྒོལ་བྱེད་མཁན་མང་པོ་ཅིག་ཡོད་རེད། བོད་དང་། ཤར་ཏུར་ཀི་སི་ཐན། ཧོང་ཀོང་དེ་འདྲའི། ད་ཁོ་ཚོས་ངོ་རྒོལ་བྱེད་རྒྱུ་མཚན་གཙོ་བོ་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་དམར་ཤོག་ཚོགས་པ་གི་སྲིད་གཞུང་དེ་གི་ད་བོད་ནང་དང་ཨི་སི་ཏུར་ཀི་སི་ཐན། ཤར་ཏུར་ཀི་སི་ཐན་ནང་སྲིད་ཇུས་སྤེལ་ཡ་དེ་གི་འགྲིག་གི་མི་འདུག་དེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཟེར་ད་ངོ་རྒོལ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། དེ་རེད། ཞི་ཅིན་ཕིང་གི་དངོས་གནས་གི་ཅིག་ད་གྲངས་ཉུང་མི་རིགས་ཟེར་ན་རེད། ཅིག་བོད་ཟེར་ན་རེད། དེ་ཚོ་ལ་སྲིད་ཇུས་འཛིན་སྟངས་ཁྱོན་ཡོངས་ནས་ཁྱེད་རང་ག་འདྲ་ཞིག་མཐོང་གི་ཡོད། རེད། ད་འདས་པའི་ལོ་10་ཞི་ཅིན་ཕིང་གི་སྲིད་དབང་བཟུང་ནས་འདས་པའི་ལོ་10་འདི་ལ་ད་ཕྱི་མིག་ཅིག་ལྟ་ཡོང་དུས་སྒང་ལ་ད་ཧང་སང་ཡ་གི་ཚབས་ཆེན། ད་སྔོན་མ་ཡིན་ན་རྒྱ་ནག་དམར་ཤོག་གཞུང་ཚང་མ་གི་ད་གྲངས་ཉུང་མི་རིགས་ཟེར་ན་ད་ཁོ་རང་ཚོ་གི་བཙན་བཟུང་བྱས་ཡོད་ཡ་མི་རིགས་དེ་ཚོ་རྩ་མེད་བཏང་ཡ་དེ་ཁོ་རང་ཚོ་གི་ད་རྒྱ་ཡིག་ན་ཚིག་གཅིག་བ་ཅི་ཏིན་ཀྲིན་ཚིག་ཟེར་ཡ་དེ་ད་གཏན་འཁེལ་བྱེད་རྒྱུ་གི་སྲིད་ཇུས་ཅིག་རེད། ད་ཡིན་ན་ཡང་དེ་མངོན་སུམ་དོད་པོ་གི་རྩ་མེད་བཟོ་ཡ་སྲིད་ཇུས་དེ་ཁོ་རང་ཚོ་ཅིག་ཕྱི་རྒྱལ་ནས་ག་རེ་བཤད་ཡོང་། ཉན་རེ་རྒྱལ་སྤྱིའི་སྟེང་ནས་ག་རེ་བཤད་ཡོང་། དེ་གཡོལ་ཡ་གི་ཆེད་དུ་ཁོ་ཚོ་མི་མངོན་པའི་སྲིད་ཇུས་སྟེང་ནས་ད་ལག་བསྟར་བྱེད་ཀྱི་ཡོད་རེད། ད་ཞི་ཅིན་ཕིང་གི་དཔེ་དེ་ངོ་མ་གི་མི་མངོན་པའི་སྲིད་ཇུས་དེ་ད་ དེ་དྲག་འདུག་ཟེར། དེ་མགྱོགས་རུ་གཏོང་དགོས་འདུག་ཟེར། ད་ཁོ་དེ་འདི་སྒང་ལ་ཕྱོགས་གཅིག་ནས་ཁོ་དེ་རེད། ཕྱོགས་གཅིག་ནས་རྒྱ་ནག་མི་རིགས་རིང་ལུགས་ཀྱི་ལྟ་བ་དེ་ཡར་སྤེལ་ཡོང་དུས་སྒང་ལ། ད་ཞི་ཅིན་ཕིང་གི་དབང་ཆ་བཟུང་བ་ནས་བཟུང་སྟེ་མི་རིགས་གཞན་དག་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་མངོན་གསལ་དོད་གི་དཔེ་དེ་ཡ་སྲིད་ཇུས་སྒང་ལ་བཏོན་ནས་ཡོང་ནས་མངོན་གསལ་དོད་གི་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ལག་བསྟར་བྱེད་དགོས་པ་རེད། དེ་འདི་སྒང་ལ་ཞི་ཅིན་ཕིང་གི་དབང་ཆ་ཟིན་ནས་ད་འདས་པའི་ལོ་40་ཡང་ན་40་ལ་ཚད་ཟིན་ནས་ཅིག་ལྟ་ཡོང་དུས་སྒང་ལ་ཧང་སང་ཡ་གི་ཛ་དྲག་ཁོའི་སྲིད་ཇུས་དེ་སྤྱིར་བཏང་ད་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་དེ་གཅིག་པ་རེད་དེ། ད་ཁོ་རང་གི་སྲིད་ཇུས་བྱེད་སྟངས་དེ་དཔེ་དེ་མངོན་གསལ་དོད་གི་ད་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་ཡ་དང་ཀྲུང་གོ་ཅན་དུ་འགྱུར་བ་ཟེར་ཡ་དེ་འདྲ་ལ་ཁ་གཡར་ནས་ད་ཧང་སང་ཡ་མངོན་གསལ་དོད་གི་རྩ་མེད་བཟོ་ཡ་དེ་རེད། དེ་གི་གྲུབ་འབྲས་དེ་ཧ་ཅང་གི་ཛ་དྲག་པོ་དེ་འདྲ་ཆགས་ཀྱི་ཡོད་རེད། སྔོན་མ་ཡིན་ན་མངོན་གསལ་དོད་མིན་དུས་སྒང་ལ་ད་ལྟ་དེའི་བར་རོ་ནས་གོ་སྐབས་ཟིན་ནས། དཔེར་ན་རྒྱ་ནག་དཔེ་ཅིག་བཞག་ན་རྒྱ་ནག་གི་འགོ་ཁྲིད་དེ་ཚོ་གི་མི་རིགས་གཞན་དག་མི་རིགས་ཀྱི་རིག་གཞུང་དང་དེ་སྲུང་སྐྱོབ་བྱེད་དགོས་རེད་དེ་འདྲ་གཏམ་བཤད་མང་པོ་ཡོང་དུས་སྒང་ལ་ས་གནས་ཀྱི་དཔོན་རིགས་དེ་ཚོ། བོད་པ་གི་དཔོན་རིགས་དེ་ཚོ། ལྷག་པར་དུ་བོད་རིགས་དེ་ཚོ་གིས་གཏམ་བཤད་དེ་ཚོ་ཟིན་ནས་དེའི་རྒྱུ་རྐྱེན་ལ་ཟིན་ནས་ད་ས་གནས་ནས་དེའི་ལག་བསྟར་བྱས་ན་ཅིག་གོ་སྐབས་འདྲ་བོ་ཅིག་ཡོང་གི་ཡོད་རེད། ད་དཔེ་དེ་ད་ལྟ་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་འཛིན་དུས་སྒང་ལ་མི་རིགས་གཞན་དག་གི་སྐོར་ཅིག་བཤད་ཡོང་དུས་སྒང་ལ་ཕལ་ཆེར་ཅིག་ཁྲིམས་འགལ་ད་མ་རེད་དེ། ད་ཅིག་སྲིད་ཇུས་སྒང་ནས་འགྲིག་མེད་ཡ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་སྒང་ལ་ས་གནས་ས་ཐོག་གི་དཔོན་རིགས་དེ་ཚོ། ལྷག་པར་དུ་བོད་རིགས་ཡིན་པའི་དཔོན་རིགས། རྒྱ་ནག་དམར་ཤོག་གི་དཔོན་རིགས་དེ་ཚོ་གིས་མི་རིགས་ལ་ཤ་ཚ་བའི་ལས་ཀ་དང་རིག་གཞུང་ལ་ཤ་ཚ་བའི་ལས་ཀ། མི་རིགས་སྲུང་སྐྱོབ་བྱེད་ཡ་གི་ལས་འགུལ་དེ་སྲིད་ཇུས་དེ་འདྲ་ལག་བསྟར་བྱེད་ཐུབ་ཡ་ཤུགས་རྒྱག་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། རེད། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཞི་ཅིན་ཕིང་གིས་ཅིག་མངོན་གསལ་དོད་པོའི་སྒང་ནས་ད་མི་རིགས་ཀྱི་ངོ་བོ་མེད་པ་བཟོ་བའི་སྲིད་ཇུས་ཅིག་ལག་བསྟར་བྱེད་ཀྱི་ཡོད་རེད། ད་ལོ་རྒྱུས་ལ་ཕྱིར་ར་ཅིག་ལྟ་དུས་སྒང་ལ་དཔེར་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་ཡིན་ན་ད་བོད་ཟེར་ཡ་ཅང་ཡོད་པ་མ་རེད། ཅིག་རྙིང་བཞི་རྩ་གཏོར་ཟེར། ད་དགོན་པ་དང་ཅིག་ད་བསམ་བློ་རྙིང་བ་ལྟ་བ་རྙིང་པ་ཟེར་གཏོར་བཤིག་ཆེན་པོ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་བྱས་ཡ་རེད་བ། ད་དེ་འདྲ་ཅིག་བྱས་ཡ་ཡིན་ན་ར་བོད་ཀྱི་ཆོས་དང་རིག་གཞུང་འདི་གཏོར་ཐུབ་ཡོད་པ་མ་རེད། ད་ལྟ་ང་གནས་བཞིན་པ་རེད། ད་ཞི་ཅིན་ཕིང་གི་ད་ལྟ་གི་སྲིད་ཇུས་དེ་ཡིན་པ་ཡིན་ན། དེ་འདྲའི་གི་ཅིག་བཙན་པོ་བྱས་ནས་ཨུ་ཚུགས་བྱས་བཙོན་ཁང་ནང་བསྡད་ཀྱི་ཡོད་མ་རེད་བ། ད་ཡིན་ན་ར་མངོན་གསལ་དོད་པོའི་སྒང་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་རེད། མི་རིགས་གཞན་པ་ཆོས་དང་རིག་གཞུང་དེ་ཀྲུང་ཧྭ་མི་རིགས་ཀྱི་རིག་གཞུང་གི་ངོ་བོ་སྒང་འགྲོ་དགོས་གི་ཟེར་ད་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་བ། དེ་ཅིག་དེ་ག་ལ་ཁོ་རང་ཚོ་གི་ཅིག་དམིགས་ཡུལ་དེ་འགྲུབ་ཡ་ལ་ནུས་པ་ཅིག་ཐོན་གི་རེད་བས། ལོ་རྒྱུས་ལ་ཕྱིར་ར་ཅིག་བོད་མི་མང་གི་ཅིག་ངོ་བོ་དང་ཅིག་དེ་སྲུང་སྐྱོབ་བྱེད་སྟངས་དེ་ཡིན་ན། དེ་རིག་གནས་གསར་བརྗེ་ཆེན་མོ་གི་ལས་འགུལ་དང་ད་ལྟ་ཞི་ཅིན་ཕིང་གི་སྲིད་ཇུས་གཉིས་རྦད་དེ་ལོགས་ཀ་རེད། བྱེད་སྟངས་ལོགས་ཀ་རེད། ངོ་བོ་ལོགས་ཀ་རེད། གྲུབ་འབྲས་ཡང་མཇུག་འབྲས་ཡང་ལོགས་ཀ་རེད། ད་ལྟ་རིག་གནས་གསར་བརྗེ་ཁོ་ཆབ་སྲིད་ཀྱི་ལས་འགུལ་ཅིག་རེད་འདུག་བ། ལས་འགུལ་ཟེར་ཡ་དེ་ལས་འགུལ་སྤེལ་དུས་སྒང་ལ་སྤེལ་སྟངས་རེད། སྤེལ་བཞག་ན་ཚད་བཞག་དང་ཚད་བཞག་དང་། ད་ཞི་ཅིན་ཕིང་གི་སྲིད་ཇུས་གཏོང་རྒྱུ་དེ་སྲིད་ཇུས་རྒྱང་རིང་པོ་གི་མི་རིགས་ཀྱི་གནད་འགག་འཛིན་ས། མི་རབས་ཞ་ཡི་འདྲའི་གནས་རིགས་ཀྱི་རྩ་མེད་བཟོས་བཞག་ན་ལོ་10་20་ནས་སྤུ་གུ་ཆུང་ཆུང་དེ་ཚོ་ལ་བོད་ཀྱི་ངོ་བོ་མེད་པ་དང་བོད་ཀྱི་འདུ་ཤེས་མེད་པ་བཟོས་ཚར་ན། དེའི་གི་ད་ལྟ་སྲིད་ཇུས་དེ་མར་ལག་བསྟར་བྱས་ནས་ལོ་20་30་འགོར་ན་ཉེན་ཁ་ཚ་བོ་ཞེ་པོ་རེད་ཤག་དེའི་གི་མཇུག་འབྲས་དེ་ཡང་བསྐྱར་བསྐྱར་གསོ་བྱེད་དགོས་ན་རིག་གནས་གསར་བརྗེ་ཆེན་མོ་ལོ་10་མཇུག་གྲུབ་ཡ་དང་བསྐྱར་གསོ་བྱེད་ཡ་དེ་ལས་སླ་བོ་ཡོད་རེད། ད་ཞི་ཅིན་ཕིང་གི་སྲིད་ཇུས་འདི་མུ་མཐུད་དུ་མར་སོང་ལོ་མང་པོ་འགོར་བ་ཡིན་ན། བསྐྱར་གསོ་བྱེད་དགོས་ན་མི་རབས་བརྗེ་བོ་བརྗེས་ནས་མི་རབས་ནས་མི་རབས་གཅིག་གཉིས་ཟིག་ལ་ཤུགས་བརྒྱབ་ན་ད་ལྟ་ཕྱིར་ར་བསྐྱར་གསོ་བྱེད་ཐུབ་མི་ཐུབ་དོགས་གཞི་གཅིག་བྱས་ན་དཔེ་དེ་རྩ་མེད་ར་འགྲོ་ཡ་གི་ཉེན་ཁ་དེ་མཐོང་གི་རེད། ཁོ་ད་ཅིག་ཁ་སྐད་བཤད་ན་འཇུ་ས་དེ་སྲོག་གི་སྒང་ལ་འཇུས་འདུག་བ། ད་ངོ་མ་གི་རིག་གནས་གསར་བརྗེ་ཆེན་མོ་ཁོ་ཡན་ལག་གི་སྒང་ལ་འཇུས་ནས་དཔེ་དེ་གཏོར་ནས་ཚ་ཚ་འུར་འུར་བཟོས་ནས་ད་དེ་འདྲ་བྱས་ཡོད་རེད་བ། ད་ཁོ་ལས་འགུལ་དེ་ལ་རྒྱང་རིང་གི་དམིགས་ཡུལ་དང་རྒྱང་རིང་གི་འཆར་གཞི་དེ་ཡོད་པ་མ་རེད། ལོ་10་ད་རེད། ཡིན་ན་ཡང་ད་ཞི་ཅིན་ཕིང་གི་དེ་གི་ཡི་ལོ་10་ལ་དེ་འདྲ་གི་ད་ལྟ་གི་སྲིད་ཇུས་འདི་ལག་བསྟར་བྱེད་ཡ་དང་རིག་གནས་གསར་བརྗེ་ཆེན་མོའི་ལོ་10་གི་དེ་ག་ཞིག་ན་ཁོའི་མཇུག་འབྲས་དེ་བོད་མི་རིགས་ལ་མཚོན་ན་ཉེན་ཁ་དེ་ཞི་ཅིན་ཕིང་གི་སྲིད་ཇུས་འདི་གི་ཉེན་ཁ་ཚ་བོ་བཟོ་ཡ་དེ་གསལ་བོ་རེད། ད་ཁྱེད་རང་གསུངས་པ་ནང་བཞིན་གྱི་མཇུག་འབྲས་ཀྱི་ཉེན་ཁ་ཡོང་བ་ཚང་མ་སེམས་ཁྲལ་བྱེད་ཀྱི་ཡོད་རེད། ད་མཇུག་འབྲས་ཀྱི་ཉེན་ཁ་དེ་མ་ཡོང་བ་ཆེད་དུ་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། ད་ང་ཚོ་བསམ་ན་བོད་ཕྱི་ནང་གཉིས་ཀྱི་བོད་པ་ཡིན་ན་རེད། དེ་ཚོ་གིས་ད་ག་རེ་བྱེད་ཐུབ་ཀྱི་རེད། ད་དེ་དཀའ་ལས་ཁག་པོ་ཅིག་རེད་ཤག་ང་ཚོ་ཕྱི་ལོགས་ནས་བསྡད་ནས་ཅིག་འདི་བྱས་ན་འགྲིག་གི་འདུག་ག་བྱས་ན་འགྲིག་གི་འདུག་ཟེར་དེ་ང་ཚོ་བཤད་ཁ་ད་བདེ་བོ་ཡོད་རེད། ཡིན་ན་ཁོ་བོད་ནང་ལོགས་ནས་ལག་བསྟར་བྱེད་ཡ་དེ་ཚོ་དཀའ་ལས་ཁག་པོ་རེད་བ། ད་ད་ལྟ་གི་གནས་སྟངས་བརྩིས་ན་སྤྱིར་བཏང་ད་མི་སྒེར་སོ་སོ་ནས་སོ་སོ་གི་རིག་གནས་དང་སོ་སོ་གི་འདུ་ཤེས་དེ་སྲུང་དགོས་ཡ་དང་། ད་རབ་ཡིན་ན་ཁྱིམ་ཚང་སོ་སོ་ནས་ཨ་ནི་བྱིས་པ་དེ་སྐྱོབ་ཡ་གི་ནུས་པ་ཅིག་ག་ཚོད་འདོན་ཐུབ་ན་འདོན་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་རྒྱ་ནག་གི་སློབ་གསོ་གི་སྒྲིག་གཞི་ནང་ལོགས་ནས་བོད་མི་རིགས་སྐད་དང་ཡི་གེ་སྐྱབས་སུ་བྱེད་ཡ་གི་གོ་སྐབས་དེ་ད་དཔེ་དེ་ཁག་པོ་རེད་ཤག་ད་དེ་ང་ཚོ་གསལ་བོ་རེད་ཤག་ད་ཡིན་ན་ཡང་དེ་འདྲ་གི་དམིགས་ཡུལ་ཅིག་བཅངས་ནས་ནི་ལས་འགན་མ་ཡིན་པ། འབོད་ཚིག་མ་ཡིན་པའི་སྒང་ནས་མི་སོ་སོ་གི་སྒང་ནས་སོ་སོ་གི་བྱིས་པ་ལ་ག་འདྲ་ཅིག་དེ་འདྲ་ སྐད་ཡིག་གི་ཤུགས་རྐྱེན་ཐེབས་འཇུག་ཡ་དང་། མི་སྒེར་སོ་སོ་ནས་ག་འདྲས་ཀྱིས་བོད་མི་རིགས་ཀྱི་འདུ་ཤེས་སྲུང་སྐྱོབ་བྱེད་ཡ་དང་ཉར་ཚགས་བྱེད་ཡ། ད་དེ་ཚོ་བསམ་བློ་གཏོང་དགོས་ཡ་ཅིག་རེད་བསམ་གི། རེད། ད་དེ་གཅིག་པོ་ཙམ་མ་རེད། རྒྱ་ནག་གཞུང་གིས་ཡང་ཅིག་བོད་ཀྱི་ས་མིང་ར་དེ་ཚོ་མྱིང་ང་འགྱུར་བ་བཏང་ཡ། དཔེར་ན་ད་ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཡོང་བ་རེད། བོད་རང་སྐྱོང་ལྗོངས་ཟེར་ཡ་དེ་ལ་རྒྱ་སྐད་ཀྱི་西藏自治区ཟེར་གི་ཡོད་རེད། ད་དབྱིན་ཇིའི་ནང་ན་སྔོན་མ་ཡིན་ན་ཊི་བེཊ་ཟེར་གི་ཡོད་རེད། དེ་རྒྱ་ནག་གི་གཞུང་གི་ཡིག་ཆ་ནང་ཊི་བེཊ་ཟེར་ཡ་དེ་ཡོད་རེད། ད་ཊི་བེཊ་ཟེར་ཡ་དེ་དབྱིན་ཇིའི་ནང་བཟོ་མི་ཆོག་ཡིན་གཅིག་མིན་གཅིག་ཤིས་ཙང་ཟེར་དགོས་ཟེར་ནས། ད་རྒྱ་ནག་གཞུང་འབྲེལ་གྱི་སྒང་ནས་དེ་བེད་སྤྱོད་བཏང་དང་བཏང་བཞིན་པ་རེད། ངས་གོ་ནོ་ཡིན་ན་ཉེ་ཆར་ད་རྒྱ་ནག་དང་ཅིག་མཐུན་ཕྱོགས་རྒྱལ་ཁབ་ཀྱི་གཞུང་ཚབ་མང་ང་ཞིག་བོད་ནང་ལྟ་སྐོར་ལ་ཁྲིད་སོང་། དེའི་རྗེས་ནས་པེ་ཅིན་ནས་ཚོགས་འདུ་ཞིག་ཚོགས་དུས་སྒང་ལ། ཁོ་རང་ཚོ་གི་ཤིས་ཙང་ཨ་ཊོ་ནོ་མིག་རི་ཇན་ཟེར་བེད་སྤྱོད། གཞུང་ཚབ་དེ་ཚོ་གི་ར་ཤིས་ཙང་ཟེར་བེད་སྤྱོད་བཏང་གི་འདུག་ཟེར་གི་བཤད་གི་འདུག་ད་ལྟ་ཅིག་དེ་ག་ངའི་དྲི་བ་དེ་དེ་རེད། རྒྱ་ནག་ནང་གི་ད་ཊི་བེཊ་ཟེར་ཡ་ཚིག་དེ་མེད་ཡ་བཟོས། ཤིས་ཙང་ཟེར་ཡ་བེད་སྤྱོད་བཏང་བ་རེད། ད་ཁོ་རང་ཚོ་གི་དེ་རྒྱལ་སྤྱིའི་སྒང་ནས་ར་དེ་ཡིན་གཅིག་མིན་གཅིག་བེད་སྤྱོད་གཏོང་དགོས་ཟེར་ཤུགས་ཆེན་པོ་ཅིག་བཤད་བསྡད་གི་བ། དེ་གི་ཁོ་རང་ཚོ་གི་དམིགས་ཡུལ་ག་རེ་རེད། ད་དེ་གསལ་བོ་རེད། དཔེར་ན་ཀྲུང་ཧྭ་མི་རིགས་ཟེར་ཡ་དེའི་ཐ་སྙད་དེ་བོད་སྒང་ལ་བཙན་འཇུག་བྱས་ཡ་ནང་བཞིན་དེ་ག་རང་རེད། ད་དེ་འདྲ་གི་ཐ་སྙད་མང་པོ་ཡོད་རེད། བཅིངས་འགྲོལ་ཟེར་ཡ་ལ་སོགས་པ། ད་དེ་ཚོ་རིག་གཞུང་གི་བཙན་འཛུལ་དང་། ཨ་ནི་དབང་ཆ་བེད་སྤྱོད་བྱས་ནས་ད་དེ་མི་སེར་སྤེལ་ཡུལ་གི་སྲིད་ཇུས་དེ་ལག་བསྟར་བྱས་ཡོད་དེ་གསལ་བོ་རེད། ད་ཡིན་ན་ཡང་ང་ཚོ་དྲི་བ་གཅིག་སླེབས་ཡོང་དགོས་རེད་བ། རྒྱ་ནག་གི་ཊི་བེཊ་ཟེར་དེ་ཤིས་ཙང་ཡིན་ལབ་ན། ད་དེ་མི་རིགས་གཞན་དག་སྐད་ནང་ནས་དཀའ་ངལ་ཆེན་པོ་ཡོད་རེད། མིན་ན་དབྱིན་ཇིའི་ནང་ནས་བོད་ཟེར་ན་ཊི་བེཊ་ཟེར། བོད་པ་ཟེར་ན་ཊི་བེ་ཊན་ཟེར། ད་ཁྱོད་ཤིས་ཙང་ལ་ག་འདྲ་ཅིག་སྦྱར་གི་ཡིན། དེ་བསམ་བློ་གཏོང་དགོས་རེད་བ། དེ་གཅིག་རེད། གཅིག་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་ཨུ་བརྟན་གྱིས་དེ་འདྲ་བྱེད་དགོས་རེད། ཁོ་གཞུང་འབྲེལ་ཡིག་ཆ་གཅིག་པོ་མ་གཏོགས། ང་ཚོ་ཊི་བེཊ་ཟེར་ཡ་བོད་ཟེར་ཡ་ཐ་སྙད་འདི་དབྱིན་ཇི་གཅིག་པོ་མ་རེད་བ། ད་སི་པེ་ནིཤ་དང་དེ་ཚོ་ཚང་མ་ནས་ཧྥ་རན་སི་དང་ཚང་མ་ཁྱབ་བསྡད་ཡོད་རེད་བ། ཁྱབ་བསྡད་དུས་ལ་ཁོ་རང་ཚོ་གིས་ག་རེ་བེད་སྤྱོད་བྱེད་དེ་བེད་སྤྱོད་བྱེད་རེད། དམངས་གིས་ག་རེ་བེད་སྤྱོད་བྱེད་དེ་བྱེད་ཀྱི་རེད། ད་གཞུང་ཚབ་དེ་ཚོ་ཁོ་རང་ཚོ་ཅིག་འབྲེལ་བ་ཡོད་ཆོག་གི་དེ་ཚོ་གི་ཡིག་ཆ་ནང་ཐོན་ཡོང་གི་རེད། མི་མང་དཀྱུས་མ་གི་ནང་ལོགས་ལ་ད་ལྟ་ཤིས་ཙང་ཟེར་ཡ་དེ་ནུབ་ཕྱོགས་རྒྱལ་ཁབ་ལ་དར་སྤེལ་བྱེད་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ཁོ་ཚོའི་རིག་གཞུང་ནང་ན་ཊི་བེཊ་ཟེར་ཡ་དེ་ཆགས་ཚར་རེད། ཊི་བེ་ཊན། དེ་སི་པེ་ནིཤ་སྐད་ཡིན་ན་འདྲ་དེ་ཆགས་ཚར་རེད། ད་དེ་ཆབ་སྲིད་ཀྱི་སྒང་ནས་དེ་འདྲ་མང་པོ་ཅིག་གི་མཁས་པ་དེ་ཚོ་གིས་ཞི་ཅིན་ཕིང་ན་བེ་ལེ་ཁྲིད་ནས། ད་ལྟ་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་ཡ་དང་རྒྱ་མི་རིགས་ཀྱི་འདུ་ཤེས་ཟེར་ཡ་རེད་བ། འདི་འདྲ་གོ་སྐབས་དེ་ཟིན་ནས་ཆེད་ལས་མཁས་པ་དེ་ཚོ་གིས་དེ་ནས་ཁེ་བཟང་བླངས་ནས་ཁོ་ཞིག་གསར་གཏོད་ཅིག་བྱས་སོང་ནས། ད་མི་རིགས་རིང་ལུགས་ཀྱི་ལྟ་བ་དེའི་སྒང་ལ་མེ་འབར་གོ་ནོ་སྒང་ལ་སྣུམ་བླུགས་དེ་འདྲ་བྱས་ཡ་མ་གཏོགས། འདི་འདྲ་གི་ད་རིག་གཞུང་གི་སྒང་ནས་ཆགས་བསྡད་ཡ་འདི་ཚོ་འགྱུར་བ་བཏང་ཡ་འདི་ཚོ་ཅིག་ཆབ་སྲིད་ལས་འགུལ་ནང་བཞིན་རེད། དེ་གི་ཐག་ཆོད་ཐུབ་ཡ་ཞིག་དང་། འཛམ་བུ་གླིང་གི་མི་མང་གི་སོ་སོ་གི་སྐད་དང་ཡི་གེ་ནང་ནས་ངོས་ལེན་བྱེད་ཐུབ་ཡ་དེ་ཁག་པོ་རེད། ད་གཅིག་བྱས་ན་གཞུང་ཚབ་དང་ཅིག་དེ་ཚོ་གི་གཞུང་འབྲེལ་གི་ཞིག་ན་ཐ་སྙད་དེ་ཐོན་ཡོང་གི་རེད། མི་མང་དཀྱུས་མ་ནང་ནས་ད་དེ་ཁོ་རང་ཚོ་དངོས་གནས་བཤད་ན་ཅིག་ག་རེ་ཟེར་དགོས་རེད། མི་རིགས་གཞན་དག་བསམ་བློ་བཏང་ན་ཅིག་རྩེད་མོ་རྩེ་ཡོང་འདྲ་བོ་ཅིག་རེད། དེ་གི་ཅིག་བོད་པ་མིང་དེ་བསྒྱུར་བ་ཙམ་གྱིས་ནུབ་ཕྱོགས་ཀྱི་ངོས་ལེན་བྱེད་ཐུབ་ཡ་དེ་འདྲ་ཡོད་པ་མ་རེད། ཁོ་ཚོའི་རིག་གཞུང་གནས་སྟངས་གསལ་པོ་རེད་ལགས། རེད། ད་རྒྱ་ནག་གི་སྲིད་བྱུས་ལ་ཞིབ་ལྟ་ཞིག་བྱས་ན། ད་འདས་པའི་ལོ་10་ཐམ་པ་སྔོན་ཞི་ཅིན་ཕིང་གི་སྔོན་དེ་འདྲ་ཡིན་པ་ཡིན་ན། ཁྱེད་རང་གི་ཟེར་ཡ་ནང་བཞིན་རྩ་བའི་ཆ་ནས་མི་རིགས་ཀྱི་རིག་གཞུང་ར་དེ་ཚོ་ཉམས་རྒུད་བཏང་སྲིད་བྱུས་ཤིག་བྱེད་མི་བ་འདྲ་ཡིན་པ་ཡིན་ན་ར། ས་གནས་སོ་སོ་ན་ས་གནས་ཀྱི་མི་རིགས་ཀྱི་བཅའ་ཁྲིམས་ཟེར་ཡ་འདྲ་བོ། སོ་སོ་གི་ས་གནས་ནས་སྐད་ཡིག་བེད་སྤྱོད་གཏོང་དགོས་ཟེར་དེ་འདྲའི་ཁྲིམས་དང་སྒྲིག་གཞི་མང་པོ་ཞིག་ཡོད་རེད། དེ་བཞིན་དུ་ང་ཚོ་གྲངས་ཉུང་མི་རིགས་ཀྱི་སྐབས་དེ་ལ་ད་གྲངས་ཉུང་མི་རིགས་ཟེར་ད་ཁོ་ཚོ་གི་རྒྱ་ནག་གཞུང་ལ་ཁྱེད་རང་ཚོ་གི་ལག་བསྟར་བྱེད། ཁྱེད་རང་ཚོ་གི་གཏན་འབེབས་བྱས་ཁྲིམས་དེ་ལག་བསྟར་བྱེད་གི་མི་འདུག་ཟེར་ནས་ང་ཚོ་ངོ་རྒོལ་བྱེད་བསྡད་ཀྱི་ཡོད་རེད། ད་དེང་སང་ན་ཞི་ཅིན་ཕིང་གི་ཁྲིམས་གང་ག་ལ་འགྱུར་བ་གཏོང་གི་འདུག་རེད་ལ། དཔེར་ན་ས་གནས་ཀྱི་མི་རིགས་ཀྱི་ས་གནས་ཀྱི་བོད་ཡིག་གི་བསླབ་སྟངས་ཀྱི་བྱེད་ཐབས་ཟེར་ན། ས་གནས་ནས་ད་བོད་ཡིག་བསླབ་མ་ཆོག་པ་དང་། ཡིན་གཅིག་མིན་གཅིག་རྒྱ་སྐད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཅིག་སྤྱི་སྤྱོད་དེ་སྦྱང་དགོས་ཡ། རེད་ལ། ཨ་ནི་ཅིག་སྔོན་མ་ཡིན་ན་ངས་ཡིག་ཆ་དེ་ག་དུས་ན་ལུང་དྲངས་གི་ཡོད། རྒྱ་ནག་དབུས་གཞུང་གི་བྱིས་པ་ཆུང་ཆུང་སློབ་གྲྭ་མ་ཆུང་བའི་སྔོན་ལ་སློབ་ཁྲིད་བྱེད་སྟངས་ཀྱི་སྒྲིག་གཞི་ཅིག་གི་ནང་ན་སྔོན་མ་ཡིན་ན། གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ་བ་ནི་མི་རིགས་ས་ཁུལ་གྱི་སྐད་ཡིག་དེ་སློབ་ཁྲིད་བྱེད་དགོས་ཟེར་གྱི་འདུག་རེད་ལ། ད་དོན་ཚན་དེ་མར་བཏོན་བྱས་ནས། དོན་ཚན་དེ་མེད་པ་བྱས་ནས། ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཡོངས་རང་བཞིན་གྱི་སྒང་ནས། ཨ་ནི་བྱིས་པ་སློབ་གྲྭ་འགྲོ་དུས་བུ་བཅོལ་ཁང་ནས་སྤྱི་སྐད་དེ་སྦྱང་དགོས་ཟེར། ད་ཁྲིམས་དེ་འདྲ་གཏན་འབེབས་བྱེད་ཀྱི་འདུག་བ། རེད་ལ། དེ་བྱས་ན་ངའི་དྲི་བ་དེ་དེ་རེད། ད་དེ་རྗེས་དེ་ག་ལ་སྔོན་མ་ཡིན་ན་རྒྱ་ནག་གཞུང་ལ་ཁྱེད་རང་ཚོ་གི་གཏན་འབེབས་བྱས་ཁྲིམས་དེ་ལག་བསྟར་བྱེད་ཀྱི་མི་འདུག་ཟེར། ད་ངོ་རྒོལ་བྱས་ན་བྱེད་བདེ་བོ་ཞིག་དང་བྱེད་འདུག་རེད་ལ། ད་ད་ལྟ་ཁྲིམས་དེ་ཚང་མ་འགྱུར་བ་ཞིག་བཏང་དུས་སྒང་ལ་རྗེས་མ་ང་ཚོ་ཁྱེད་རང་ཚོ་ཁྲིམས་དེ་འགྲིག་གི་མི་འདུག་ཟེར་ནས་ཡང་ངོ་རྒོལ་ཟེར་ན་རེད། ཅིག་དེ་ལ་གདོང་ལེན་བྱེད་མཁན་གྱི་ལས་ཀ་འཕར་མ་ཅིག་ཡོང་གི་འདུག་བསམ་བསམ་ཅིག་འདུག་རེད་ལ། ད་སྤྱིར་བཏང་ང་ཚོ་གི་དེ་གི་གནད་དོན་འདིའི་གི་སྔོན་འགྲོ་འདྲ་བོ་ཟེར་དགོས་མ་རེད། ཤེས་དགོས་ཡ་དེ་རྒྱ་ནག་གཞུང་གི་ཁྲིམས་ག་རེ་ཅིག་ལག་བསྟར་བྱས་ཡ་ཡིན་ན། ཡིག་ཐོག་གི་ཁྲིམས་ཡིན་པ་མ་གཏོགས་ད་ཅིག་གོང་ནས་ལུང་འདྲེན་བྱེད་ཡ་གི་ཁྲིམས་དེ་ཚོ་ནམ་ཡང་ལག་བསྟར་བྱས་ཡོད་མ་རེད། དེ་གསལ་བོ་རེད་བ། ལག་བསྟར་བྱས་ཡོད་པ་མ་རེད། ད་ང་ཚོ་སེམས་གསོ་ཅིག་དང་དེ་ད་ཅིག་རྩོད་པ་བྱས་ན་ཅིག་ཡོད་རེད་བ། ཁྱོད་ཚོ་ཁྲིམས་ཀྱི་ནང་དེ་འདྲ་བྲིས་འདུག་ལག་བསྟར་བྱས་མི་འདུག་ཟེར་ཡ་དང་། ཡང་བོད་པ་གི་འདི་ལྟ་ན་ང་ཚོ་དེ་འདྲ་ཁྲིམས་ཅིག་ཡོད་ཟེར་ད་སེམས་གསོ་ཅིག་ཐུབ་ཡ་ཙམ་མ་གཏོགས་ཁོ་ཁྲིམས་དེ་ལ་ནུས་པ་ཅིག་ཡང་ཡོད་པ་མ་རེད། ད་དེ་གསལ་བོ་རེད། དཔེར་ན། འདས་པའི་ལོ་ཁ་ཤས་ནང་ལོགས་ལ་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཁྲིམས་བཟོ་བཅོས་རྒྱག་མཁན་གྱི་ཁྲིམས་ཀྱི་ལྷན་ཁང་དེ་གིས་གསལ་བོ་ཅིག་ལབ་སོང་བ། ས་གནས་ནས་སྒྲིག་གཞི་གཏན་འབེབས་བྱེད་ཡ་དང་ས་གནས་རང་སྐྱོང་གི་ཁྲིམས་གཏན་འབེབས་བྱེད་ཡ་དེ་ཚོ་ཨ་ནི་རྩ་ཁྲིམས་ནང་འགལ་འདུག་རེད་ཟེར་སོང་བ་རེད། ད་རྩ་ཁྲིམས་ནང་ན་དེ་བྱེད་ཆོག་གི་ཡོད་ཟེར་སོང་བ་རེད། མི་རིགས་ས་གནས་རང་སྐྱོང་ལ་ཨ་ནི་དེ་འདྲ་གི་ཐོབ་ཐང་ཡོད་ཡ་བཅའ་ཁྲིམས་ནང་དེ་བྲིས་ཡོད། དེ་འདི་གང་ལ་ཕྱོགས་གཅིག་ནས་རྒྱ་ནག་དམར་ཤོག་གཞུང་ལ་ཁྱོད་རང་གི་ཁྲིམས་དེ་ལག་བསྟར་བྱེད་ཀྱི་མི་འདུག་ཟེར་དེ་འདྲ་སྐད་རྒྱག་ཡ་དེ་ད་ཅིག་ཕྱོགས་གཅིག་ནས་རྒྱ་ནག་དམར་ཤོག་གཞུང་ངོས་འཛིན་ཡག་པོ་ཅིག་མ་ཐེབས་པའི་སྐད་ཆ་རེད་ཟེར་གྱི་འདུག་དེ་ཁོ་རང་གི་ཁྲིམས་བརྩི་གི་མ་རེད། ཁོ་ཁྲིམས་སྐྱོང་གི་གཞུང་ཅིག་མ་རེད། ཁོ་ཏང་གི་སྐྱོང་ཡ་དང་མི་གི་སྐྱོང་ཡ་དེ་འདྲ་ཅིག་རེད། ད་ཁྲིམས་དེ་ཚོ་གུང་ཁྲན་ཏང་ལ་ཕན་པ་ཅིག་ཡིན་ན་ཁོ་ཚོ་ཁྲིམས་དེའི་སྒྲིག་གཞི་དེ་ར་འགྲོ་གི་རེད། དེ་གུང་ཁྲན་ཏང་ལ་བེད་སྤྱོད་མེད་དེ་འདྲ་ཅིག་ན་ཁོ་རང་གནོད་པ་བྱ་ཡ་དེ་ན་ཁོ་ཁྲིམས་དེ་ལག་བསྟར་བྱེད་གི་མ་རེད། དེ་འདི་སྒང་ལ་ང་ཚོ་དམར་ཤོག་ཁོ་རང་གི་ཁྲིམས་ཀྱི་ལ་ཀ་ནས་ལག་པ་འཇུས་རིགས་ཁོ་རང་ལ་རྩོད་པ་བྱེད་ཡ་དེ་ཕྱོགས་གཅིག་ནས་དངོས་གནས་བཤད་ན་ཅིག་དེ་འཇུ་ས་ལག་པ་འཇུ་ས་ཁོ་རང་མ་རེད། ཁྲིམས་དེ་རིགས་ཁོ་རང་ཤོག་གུ་སྒང་གི་ཁྲིམས་རེད། དེ་འདི་སྒང་ལ་ད་སྤྱིར་བཏང་འདིའི་རིགས་འདི་མཚོན་ན་ཅིག་འཛམ་གླིང་གི་འགྲོ་སྟངས་བྱས་ནས་ད་འགྲོ་བ་མིའི་གི་གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་འདིའི་གི་སྒང་ཚད་གཞི་འདི་ཟིན་ཡིན་ན་ད་ཕྱོགས་གང་ང་སྦྱར་ན་ཁོ་རང་ཅིག་སྦྱར་ཆོག་ཆོག་ཁོ་རང་གནས་ལུགས་ཡོད་པ་ཁུངས་ཡོད་པ་ལུང་ཡོད་པ་དེ་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རེད། ད་ད་ཚང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀ་ཕེབས་བྱས་ནས་ད་རྒྱ་ནག་ར་ཨ་རི་གཉིས་ཀྱི་འབྲེལ་བ་ཡར་རྒྱས་བཏང་ཡ་ཅིག་ཕྱོགས་གཉིས་ཀ་ནས་མོས་མཐུན་འདྲ་མོ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་རྒྱ་ནག་ར་སྟོབས་ཤུགས་ཆེན་པོ་རེད། ཨ་རི་སྟོབས་ཤུགས་ཅིག་ཁོ་གཉིས་བར་ནས་མ་མཐུན་པ་ཤུགས་ཆེན་པོ་ཡོང་དུས་ག་ལ་རང་བཞིན་གྱི་ཅིག་འཛམ་གླིང་ང་གནོད་སྐྱོན་བ་ཅིག་ངོས་འཛིན་བྱས་ནས་ཕྱོགས་གཉིས་ཆ་གི་འབྲེལ་ལམ་དེ་ཡར་རྒྱས་བཏང་ཡ་གི་ད་ཐབས་ཤེས་ཅིག་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། དེ་ག་ད་ཙང་ཅིག་ཞི་ཅིན་ཕིང་ཨ་རི་ཡོང་བ་དེ་གི་ངོས་ནས་ཁྱོན་ཡོངས་ཀྱི་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་ལམ་ག་འདྲ་ཞིག་ཆགས་ཀྱི་རེད། དེ་ད་ང་ཚོས་ཚོད་དཔག་བྱས་ན་ཅིག་ལོ་ཁ་ཤས་ནང་ལོགས་ལ་ག་རེ་ཟེར་དགོས་རེད། ཡག་རུ་ཧང་སང་ཡང་འགྲོ་ཐུབ་ཡ་ཁག་པོ་རེད། གནད་འགག་ཅིག་དེ་རེད། གནད་འགག་ཁོ་གཉིས་ཀྱི་འགལ་བ་དེ་ཅིག་ག་རེ་ཟེར་དགོས་རེད། ཐག་གིས་གཅོད་ཐུབ་ཡ་ཞིག་མི་འདུག་ང་ཚོ་མ་ཞིབ་འཇུག་བྱས་སོང་ན། ཅིག་ཟེར་ན་རྒྱ་ནག་གི་ཁོའི་ཡར་རྒྱས་སྟོབས་ཆེན་ཕྱིན་ནས་ཁོ་འཛམ་བུ་གླིང་གི་འགོ་ཁྲིད་བྱེད་ཀྱི་ཡིན་ཟེར་གོ་རེད། ཨ་མི་རི་ཀ་ད་ལྟ་ད་ང་ཚོ་གི་ཁ་སྐད་བཤད་ན་ཁོ་འཛམ་གླིང་གི་འགོ་ཁྲིད་རེད། དེ་འདི་སྒང་ལ་ཨ་མི་རི་ཀ་གི་གོ་གནས་དེ་ཁོ་སྤྲད་དགོས་རེད། ད་ང་ཚོ་བཤད་ན་འཕྲོག་རྒྱུ་ཟེར་གོ་རེད་བ། དེ་འདྲ་གི་ཅིག་འདི་སྒང་ལ་ད་ལྟ་སྤྱིར་བཏང་གི་སྐད་ཆ་དང་ཕྱི་སོང་གི་སྐད་ཆ་རེད་བ། རྒྱ་ནག་གི་དེ་ཅིག་འགོ་ཁྲིད་ཆགས་ཡོད་ན་ཨ་མི་རི་ཀ་ཁོ་ནུས་པ་དེ་ཉམས་རེད་བ། དེ་འདྲ་ཅིག་ཡིན་ན། དེ་གི་ཉེན་ཁ་ག་རེ་འདུག་ཟེར་ང་ཚོས་དེ་ཚོད་དཔག་བྱེད་དགོས་རེད་བ། དེ་ཚོད་དཔག་བྱས་ན་དམར་ཤོག་གཞུང་གཅིག་གིས་ཨ་མི་རི་ཀ་ཚབ་བྱས་ནས་འཛམ་བུ་གླིང་ལ་ཤུགས་རྐྱེན་ཐེབས་ཡ་ཅིག་ཆགས་དུས་སྒང་ལ་འཛམ་བུ་གླིང་འདི་ག་འདྲ་ཅིག་ཆགས་ཀྱི་རེད་ཟེར་དེ་བསམ་བློ་བཏང་སྟངས་གཅིག་དང་། དམངས་གཙོ་གི་ཨ་མི་རི་ཀ་གཞུང་ཁོ་རང་འགོ་ཁྲིད་བྱས་ནས་འཛམ་གླིང་འགོ་ཁྲིད་བྱས་ནས་ཁོ་རང་གི་རྒྱབ་རྩ་ལ་དམངས་གཙོ་གི་རྒྱལ་ཁབ་ག་ཚོད་མང་པོ་ཡོད་ཡ་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ད་བར་དུ་དེ་འཛམ་གླིང་ཡ་གོམ་པ་གཅིག་ཡོང་རྒྱུ་དེ་གཉིས་ད་ཞིབ་བསྡུར་ཅིག་བྱས་དུས་སྒང་ལ་ད་དེ་གསལ་བོ་རེད་བ། དེ་འདི་སྒང་ལ་ན། ཁོ་གཉིས་ཀ་འགྲན་རྩོད་དེ་ཁྱོད་ཤི་ང་གསོན་གྱི་འགྲན་རྩོད་ཡིན་དུས་སྒང་ལ་དོན་དག་ཁ་ཤས་ཅིག་རྩ་བ་ཉིད་ཐག་གཅོད་ཐུབ་ཡ་མེད་ཡ་དེ་གསལ་བོ་རེད། ག་རེ་ན་ད་ནུབ་ཕྱོགས་ཀྱི་སྐད་ཆ་བཤད་སྟངས་ན་སྒྲིག་གཞི་གི་འགལ་བ་དེ་ཆགས་འདུག་བ། ལམ་ལུགས་ཀྱི་འགལ་བ་དེ་ཆགས་འདུག་བ། དེ་འདྲ་ཡིན་དུས་སྒང་ལ་ད་སྤྱིར་བཏང་གི་ད་ལྟ་ཡོད་ཡ་གི་ཉེན་ཁ་ཅན་གྱི་གནད་དོན་དེ་ཚོ་ཅིག་ཞི་འཇམ་འགྲོ་ཡ་གི་ད་ཕྱོགས་གཉིས་ཆ་རེ་བ་རྒྱག་ཡ་དང་ཤུགས་རྒྱག་ཡ་དེ་རེད་འདུག་བ། ད་ལྟ་རྒྱ་ནག་གི་དང་ཨ་རི་གི་བར་གི་འགལ་བ་ཡོད་པ་གང་ཞིག་ལ་འགལ་བ་ཁ་ཤས་ཅིག་ཉེན་ཁ་ཅན་དགོས། འགལ་བ་ད་དཔེར་ན་དཔེ་ཅིག་ཟེར་ན་འགལ་བ་ག་འདྲའི་སྐོར་ལ་ཉེན་ཁ་མཐོང་གི། དཔེར་ན་ངོ་མ་ཡིན་ན་ཨ་མི་རི་ཀ་གཞུང་དང་རྒྱ་ནག་གཞུང་གཉིས་ཆ་ལ་དམག་གི་སྒྲིག་འཛུགས་ལ་ཁ་དམག་དཔུང་གི་སྡེ་ཁག་ནང་ནས་ཁོ་རང་ཚོ་ཚོ་མཉམ་དུ་སྐད་ཆ་བཤད་ཡ་གླེང་སྟེགས་ཡོད་རེད། ཁོ་ཚོས་རྒྱུན་དུ་སྐད་ཆ་བཤད་སྡོད་རེད། དེ་འདི་སྒང་ལ་གོ་ལོག་ཐེབས་ཡ་དང་ཚོད་དཔག་ནོར་འཁྲུལ་བྱུང་ཡ་གོ་སྐབས་ཡོད་མ་རེད། ང་ཚོ་དམག་སྦྱོང་བྱེད་གི་ཡོད་ཟེར་ན་དེའི་རྒྱུ་མཚན་འདི་ས་ཆ་འདི་བར་དུ་སླེབས་གི་མ་རེད། དམག་སྦྱོང་གི་གནས་ཚུལ་དེ་ཚང་མ་ཤེས་དགོས་རེད། དེ་ཨ་མི་རི་ཀ་བློ་བདེ་བོ་ཆགས་རེད། ཁོ་ཚོས་ལྟ་གི་ར་དེ་ཏག་ཏག་འགྲོ་ན་ཁོ་ཚོས་ད་བར་དུ་ཅིག་ནི་ཁོ་ཚོས་དེ་དཔེ་གླེང་སྟེགས་ཟེར་ན་འདྲ་འབྲེལ་ལམ་ཟེར་ན་དེ་དཔེ་དེ་ཆེ་ཡ་རེད། དེ་འདི་སྒང་ལ་ད་ཅིག་སོ་སོ་དོགས་ཟོན་གྱི་སྒོ་ནས་ངོས་འཛིན་ནོར་འཁྲུལ་བྱས་ནས་ཉེན་ཁ་བྱུང་ཉེན་ཁ་དཔེ་ཆེན་པོ་ཡོད་རེད། རེད། དེ་འདྲའི་སྒང་ལ་དེའི་རིགས་ཀྱི་ཉེན་ཁ་ཛ་དྲག་ཅན་ཉེན་ཁ་ཅན་གྱི་འགལ་བ་དེ་ཚོ་ཨ་ནི་ཐག་གཅོད་བྱེད་ཡ་ལ་ཨ་ནི་ད་ལྟ་ཞི་འཇམ་འགྱོ་ཡ་ལ་ཤུགས་འདོན་གྱི་རེད་བསམ་གི། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དུས་ཚོད་ཀྱི་དབང་གིས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ད་བོད་རྒྱའི་གནད་དོན་ཉམས་ཞིབ་པ་སངས་རྒྱས་སྐྱབས། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ང་ཕེབས་ལས་ངེད་མཉམ་དུ་ཅིག་ད་ཞི་ཅིན་ཕིང་ཨ་རིར་ཕེབས་ཡོད་པའི་སྐོར་དང་། ད་ག་ནང་བཞིན་ད་ཞི་ཅིན་ཕིང་གིས་ཅིག་བོད་ནང་དང་ས་ཁུལ་མང་པོ་ཅིག་ལ་སྲིད་བྱུས་འཛིན་སྟངས་དེ་འདྲའི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ཚང་མ། ཆེ་གནང་། ཐུགས་རྗེ་ཆེ།